གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་138་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིར་རྣམ་པ་ལྷན་རྒྱས་ལ་ཡང་ནི་བོད་ཀྱི་ལོ་གསར་དེ་དབྱེ་ན་ཁག་གསུམ་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ལོ་གསར་གྱི་གྲ་སྒྲིག་དང་། གཉིས་པ་དེ་ལ་ཡང་ཨ་ནི་ལོ་གསར་དངོས་གཞི་ཟེར་ནས་ལོ་གསར་དངོས་དེ་བྱེད། ཨ་ནི་གསུམ་པ་དེ་ལ་ཡང་ལོ་གསར་མཇུག་བསྡོམས་ཟེར་ནས་ཨ་ནི་མཇུག་བསྡོམས་ཀྱི་གནས་ཚུལ་དེ་བྱེད། ཨ་ནི་ད་རེས་རྣམ་པ་ལྷན་རྒྱས་ལ་ཨ་ནི་ངོ་སྤྲོད་ཞུ་ཡས་དེ་ག་རེ་ཡིན་ཟེར་ན། ལོ་གསར་གྱི་གྲ་སྒྲིག་ད་སྔོན་འགྲོ་དེ་ཞུ་གི་ཡིན། དེ་མཉམ་དུ་ལ་ཡང་བོད་གངས་ཅན་གྱི་ལྗོངས་འདི་ལ་ཡང་ལོ་གསར་བཏང་སྲོལ་ཐོག་མ་ག་ནས་བྱུང་ག་འདྲས་སེ་དར་ཡོད། དེའི་སྐོར་ལོ་གསར་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ང་ཚོ་བོད་མི་རིགས་ལ་མཚོན་ན་ཨ་ནི་དུས་ཆེན་མང་པོ་ཡོད་པའི་ནང་ནས་ད་ལོ་གསར་དེ་དུས་ཆེན་ཆེ་ཁག་ཚང་མའི་ནང་ནས་གལ་ཆེ་ཤོས་ཅིག་གཞུང་འབྲེལ་དང་སྒེར་པ་ཚང་མའི་ནང་ནས་ཨ་ནི་སྲུང་བརྩི་གཟབ་རྒྱས་ཞུ་ཡས་ཀྱི་ནི་དུས་ཆེན་གལ་ཆེ་ཤོས་ཅིག་ཡིན་དུས། དུས་ཆེན་དེ་ཐོག་མ་ག་འདྲ་བྱུང་ཤག་ཟེར་ན། སྤྱི་ལོ་མ་ཤར་གོང་གི་ལོ་100་ཙམ་གྱི་སྔོན་ལ་ཡང་ཨ་ནི་བོད་ཀྱི་རྒྱལ་པོ་དགུ་པ་སྤུ་ལྡེ་གུང་རྒྱལ་གྱི་སྐབས་ནས་ཨ་ནི་ལོ་གསར་ཐོག་མ་བཏང་གནང་ཡས་དེ་འདི་འགོ་བཙུགས་གནང་ཤག་དེ་ག་འདྲས་སེ་འགོ་བཙུགས་ཤག་ཟེར་ན། རྒན་མོ་བག་མའི་ཟླ་རྩིས་ཞེས་པའི་ཨ་ནི་ཟླ་བའི་སྐར་ཆའི་འཕེལ་རིམ་ལ་གཞིགས་པའི་རྒྱུ་སྐར་གྱི་འཁོར་འགྲོས་ལ་བརྟེན་ནས་ཨ་ནི་དུས་བཞིའི་དབྱེ་བ་ཕྱེ་གནང་བ་རེད་ཟེར། ད་དབྱར་དགུན་སྟོན་དཔྱིད་བྱས་ནས། དེ་ལྟར་ཨ་ནི་ཟླ་བ་དང་ཚེས་རྩིས་གནང་སྟེ་ཨ་ནི་ལོ་འཁོར་བའི་མཚམས་ལ་དུས་དེ་ལ་ཡ་ཨ་ནི་ལྷོ་ཁ་ཡ་ལ་ཤམ་པོའི་ཨ་ནི་ཁམ་སྡོང་ལ་ཡ་མེ་ཏོག་ཤར་བ་དང་སྦྲགས་ཨ་ནི་དཔྱིད་ཀྱི་དུས་ཆེན་ཟེར་ནས་གཏོང་སྲོལ་ཆགས་པ་རེད། ད་དུས་དེ་ནས་བྱས་ཨ་ནི་བོད་ཀྱི་ལོ་གསར་ཐོག་མ་དེ་དེ་འདྲ་བྱས་ནས་འགོ་བཙུགས་གནང་བ་རེད། དེའི་རྗེས་ལ་ཡང་ཨ་ནི་བོད་ཀྱི་ས་ཆ་ཁག་ཅིག་ལ་ཨ་ནི་ས་གནས་ཀྱི་བབ་དང་བསྟུན་ཏེ་ཁག་ཅིག་ལ་ཨ་ནི་ཞིང་ཁ་སྔོན་ལ་བཏབ་རན་དུས་ཨ་ནི་ལོ་གསར་དེ་ཡང་སྔོན་ལ་བཏང་བྱས། དཔེར་ན་ཞིང་པའི་ལོ་གསར་སོ་ནམ་པའི་ལོ་གསར་བྱས་ནས་བོད་ཟླ་12་པའི་ཚེས་1་ལ་བཏང་ཡ་དེ་སྔོན་ལ་བཏང་གནང་ཡ་དེ་གང་ཡིན་ཟེར་ན། ཞིང་པ་ཚོ་ཞིང་ལས་བཏབ་རན་དུས་ཨ་ནི་བོད་ཟླ་དང་པོའི་ཚེས་1་ལ་མ་ཡིན་པ་བྱས་12་པའི་ཚེས་1་ལ་འདུག་སེ་བཏང་རེད། ད་ག་ནང་བཞིན་ཨ་ནི་མངའ་རིས་སྤུ་རང་གི་ཕྱོགས་དང་དེའི་གཡས་གཡོན་ལ་ཡ་ཨ་ནི་བོད་ཟླ་11་པའི་ཚེས་1་ལ་བཏང་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ཀོང་པོ་ཁུལ་ལ་ཡ་ཨ་ནི་བོད་ཟླ་10་པའི་ཚེས་1་ལ་བཏང་གནང་ཡ། དེ་ཚོ་ཚང་མ་ཨ་ནི་རྒྱལ་པོ་དམག་ལ་ཕེབས་དགོས་པའི་རྒྱུ་མཚན་དང་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་སྐབས་དེ་དུས་ཨ་ནི་འགྱུར་བ་བཏང་བྱས་ཨ་ནི་ཕྱིས་སུ་ད་ག་རང་དེ་ལ་གཏན་འཁེལ་བྱས་འདུག་བྱས་ནས་བཏང་སྲོལ་དེ་ཆགས་པ་རེད་མ་གཏོགས། ཐོག་མ་ཨ་ནི་ཚང་མ་གཅིག་པ་བྱས་བོད་ཟླ་དང་པོའི་ཚེས་1་ལ་བཏང་གནང་ཡ་དེ་འདི་འདྲ་རེད། རྩ་བའི་ཨ་ནི་མངའ་རིས་ལོ་གསར་དང་ཀོང་པོའི་ལོ་གསར་སྐོར་དེ་ལེའུ་གོང་མ་རྣམས་ལ་འགྲེལ་བརྗོད་གསལ་པོ་ཞུས་ཡོད། རྣམ་པ་ཚོ་དེ་ལ་གསན་འཇོག་གནང་རོགས་གནང་ཞུ་ཡ་ཡིན། འོ་ད་རྣམ་པ་ཚོ་ལ་ཨ་ནི་ལོ་གསར་གྲ་སྒྲིག་དེ་ཞུ་གི་ཡིན། གྲ་སྒྲིག་དེ་གང་ཡིན་ཟེར་ན་ལོ་གསར་དངོས་གཞི་མ་བྱས་གོང་ནས་ཨ་ནི་གྲ་སྒྲིག་ག་རེ་ག་རེ་བྱེད་དགོས་ཟེར་ན་གྲ་སྒྲིག་ཁག་གསུམ་འདུག་ཡང་། ཨ་ནི་ལོ་གསར་གྱི་སྡེར་ཁ་ལ་སོགས་པའི་ཨ་ནི་དངོས་རྫས་དུ་ཉོ་ཡས་ཀྱི་གྲ་སྒྲིག་གཅིག་བྱས། ད་ག་ནང་བཞིན་ལོ་གསར་མ་ཤར་གོང་གི་དགུ་ཐུག་བཏང་ཡས་དེ་གཅིག་བྱས། ཨ་ནི་ལོ་གསར་མ་ཤར་གོང་གི་གནམ་གང་ཉིན་ག་རེ་གནང་དགོས་ཡོད། འོ་འདི་གསུམ་ནང་ནས་དགུ་ཐུག་དེ་ལོགས་ཀ་ཞུ་གི་ཡིན། གཞན་དག་གྲ་སྒྲིག་དང་གནམ་གང་སྐོར་དེ་དེ་ལ་ཞུ་གི་ཡིན། རྣམ་པ་ཚོ་གསན་གནང་ཨ། བྱས་ཙང་ད་ང་ཚོ་བོད་མི་རིགས་ཀྱི་ཨ་ནི་བོད་ཟླ་12་པ་ཤར་བའི་རྗེས་ལ་ཡ་ཨ་ནི་ང་ཚོས་རང་ཉིད་རང་སོ་སོའི་ལོ་གསར་དེ་གྲ་རྒྱས་པོ་ཅིག་དང་ཕུན་སུམ་ཚོགས་པ་ཞིག་ཡོང་ཡས་ཀྱི་ཆེད་དུ་དགོས་མཁོའི་ཨ་ནི་ཤ་མར་ཟས་རིགས། ཤིང་འབྲས། ལོ་གསར་སྐབས་ལ་གྱོན་ཡས་ཀྱི་ཨ་ནི་གཟབ་སྤྲོས། དར་ཤིང་། དར་ལྕོག་ཤམ་བུ། སྡེར་ཁའི་ཁ་ཟས། ལུག་མགོ། ཆང་། ལོ་ཕུད་ལ་སོགས་པའི་ཨ་ནི་ཆ་ཚང་གྲ་སྒྲིག་གནང་དགོས་ཀྱི་ཡོད། ད་ག་ནང་བཞིན་ཨ་ནི་དུས་ཚོད་ངན་པ་མ་འཁེལ་བའི་ཉི་མ་ཞིག་ལ་ཡ་ཨ་ནི་ཁྱིམ་ཚང་སོ་སོའི་ཐབ་ཚང་གིས་གཙོས་པའི་ཁང་པའི་ཕྱི་ནང་ཚང་མ་གད་ཕྱིས་གཙང་མ་བྱེད་དགོས་པ་མ་ཟད། ཨ་ནི་འཐག་ལས་དང་ཚེམ་བུའི་ལས་ཀ་ལ་སོགས་པའི་ལས་དོན་གསར་པའི་རིགས་སྤེལ་ཡོད་ན་དེ་ཚོ་མཇུག་སྒྲིལ་ཐུབ་ན་ཡག་ཤོས་དེ་ལོ་གསར་སྔོན་ལ་དཔེ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་བརྩི་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ལོ་དེའི་ནང་ལ་ཡ་བུ་ལོན་སོགས་ཡོད་ན་ཚང་མ་ཨ་ནི་དགུ་ཐུག་མ་ཤར་གོང་ལ་ཕར་འཇལ་བྱས་གཙང་མ་བཟོ་དགོས་པ་དེ་འདྲ་རེད་འདུག་བྱས་ཙང་བོད་མིའི་ཁ་རྒྱུན་ལ་ཡ་ཨ་ནི་ལོ་གསར་མ་རེད་ལས་གསར་རེད་ཟེར་ད་ལས་ཀ་མང་པོ་ཞིག་འདུག་བྱས་ནས་དོན་གནང་གི་ཡོད་རེད། བྱས་ཙང་ད་ང་ཚོ་ལོ་གསར་ལ་ཡ་གྲ་སྒྲིག་གནང་དགོས་ཚུལ་ཚོ་ཨ་ནི་གྲོ་སོ་ཕྱེ་མར་བྱས། གྲོ་མ་འབྲས་སིལ་བྱས། ལོ་ཕུད་བྱས། ཆང་ཕུད་བྱས། ཁ་ཟས་ཨ་ནི་ཁུ་རའི་རིགས་དེ་བྱས། ད་ག་ནང་བཞིན་ཨ་ནི་སྡེར་ཁའི་ཁ་ཟས་དེ་ཚོ་ཚང་མ་བྱས། ཉ་ཤ་དང་པིན་པིན་ཏོག་ཏོ་དང་སྦོ་ལུ་དང་ཨ་ནི་ཀོང་ཇ་དང་བཀྲ་ཤིས་སྨུག་ཐུམ་དང་ཆ་ཚང་གྲ་སྒྲིག་གནང་གི་འདུག་ ད་ག་ནང་བཞིན་གྱི་ཨ་ནི་ཉི་ཟླའི་གཟུགས་དབྱིབས་ལྡན་པའི་ཨ་ནི་ལུག་མགོ་བྱས། བྱ་བག་ཆུང་། མར་ཁྲོ་རིལ། མར་གྱི་གཡུང་དྲུང་གི་རི་མོ་བརྒྱན་པའི་ཨ་ནི་ཐུད། ད་ག་ནང་བཞིན་ས་ཁུལ་སོ་སོའི་ཐོན་ཁུངས་དངོས་རྫས་ག་རེ་ཡིན་ན་དེ་ཚོ་ཚང་མ་ནི་གྲ་སྒྲིག་ཆ་ཚང་བྱས་བྱས་ཨ་ནི་ཅོག་ཙེ་སྒང་ལ་བསྒྲིགས་ནས་བཞག་གནང་དགོས་པ་མ་ཟད། ཁང་པའི་གདུང་མ་དང་སྒོ་དང་སྒེའུ་ཁུང་ལ་སོགས་པ་ལ་ཨ་ནི་ཤམ་བུ་གསར་པ་གྲ་སྒྲིག་བྱེད་དགོས། ད་ག་ནང་བཞིན་ཨ་ནི་ཁ་གདན་གསར་པ་གྲ་སྒྲིག་བྱེད་དགོས་པ། ཨ་ནི་བོད་ལ་ཡིན་ན་རྩིག་པའི་ལྡེབས་ལ་ཡ་ཨ་ནི་སྐར་རྟགས་བརྒྱབ་སྟེ་ཨ་ནི་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་ཨ་ནི་བཀྲ་ཤིས་པའི་རི་མོ་འདི་འདྲ་བྲིས་དགོས་པ་དང་། ཐབ་ཀྱི་ཨ་ནི་གཡས་གཡོན་ག་བ་ཡིན་ན་གཅིག་ལ་ཨ་ནི་ཀླུ་མོ་བྱས་ནས་ཨ་ནི་ཀླུ་མོ་མཚོན་ཡའི་ཆེད་དུ་སྡིག་པ་ར་ཛའི་གཟུགས་ཅིག་གསར་པ་ཅིག་ལོ་དེའི་གི་ཀླུ་མོ་ཡིན་ཟེར་ནས་བཟོ་དགོས་ཡས། ད་ག་ནང་བཞིན་སྒོའི་མདུན་དུ་ཨ་ནི་གཡུང་དྲུང་ངམ་ཡང་ན་བཀྲ་ཤིས་པའི་རི་མོ་སྣ་ཚོགས་ཀྱི་དཀར་ཐིག་འཐེན་དགོས་པ། ཐོག་ཁ་ལ་འཛུགས་རྒྱུའི་ཨ་ནི་དར་ལྕོག་གྲ་སྒྲིག་བྱེད་དགོས་པ་སོགས། མདོར་ན་རྟེན་འབྲེལ་བྱེད་དགོས་པ་ཆ་ཚང་ཕྱིན་ཅི་མ་ལོག་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ད་རྣམ་པ་ཚོས་སྔོན་ལ་གྲ་སྒྲིག་འདི་ཚོ་ཚང་མ་ཡག་པོ་གནང་བའི་རྗེས་ལ་ནི་གནམ་གང་ཤར་བ་དང་སྦྲགས་ཨ་ནི་གོང་གསལ་ཨ་ནི་ལོ་གསར་གྱི་རྟེན་འབྲེལ་མཚོན་པའི་དངོས་པོ་དེ་ཚོ་ཚང་མ་དངོས་སུ་ཨ་ནི་མཆོད་གཤོམ་ལ་ཡ་གང་རྒྱས་རྒྱས་སྒྲིག་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་ཡར་སྒྲིག་གཤོམ་བྱས་པའི་རྟེན་འབྲེལ་གྱི་དངོས་པོ་དེ་ཚོའི་ཐོག་ནས་ཨ་ནི་བོད་མིའི་འཚོ་ཐབས་གཙོ་བོ་དེ་ཨ་ནི་ཞིང་ལས་དང་འབྲོག་ལས་གཉིས་ཡིན་པས། ཨ་ནི་དེ་གཉིས་ཀྱི་འབྲས་བུའི་ཉིང་བཅུད་དེ་ཚོ་མཆོད་པ་ཕུལ་བྱས་ཡ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཏེ། ལོ་གསར་པ་དེའི་ནང་ལ་ཡ་ནི་ལོ་ཕྱུགས་ལེགས་ཤིང་དམག་འཁྲུག་དང་མུ་གེ་གང་ཡང་མ་ཡོང་བའི་ཨ་ནི་རྟེན་འབྲེལ་མཚོན་པ་བྱེད་ཀྱི་ཡོད་རེད། ད་དམངས་ཁྲོད་ལ་དེ་འདྲ་ཅིག་བྱེད། ཨ་ནི་གཞུང་འབྲེལ་གྱི་ཐོག་ནས་གནམ་གང་གི་ཉིན་མོ་དེ་ལ་ཡ་རྩེ་ཕོ་བྲང་གི་སྐུ་བཅར་ནང་མ་རྣམས་དང་རྩེ་ཤོད་གཞུང་ཞབས་ཚང་མ་ལོག་ལ་ཡ་ཨ་ནི་གཞུང་ཕྱོགས་ནས་ཨ་ནི་ཤིང་འབྲས་དང་དཀར་སྤྲོ་བཅས་འདི་རིགས་གཞི་བཟུང་བྱས་ནས་ཚང་མ་ལོག་ལ་འདུག་བྱས་ནས་དེ་ཉིན་དེ་གནང་གི་རེད། ད་ག་ནང་བཞིན་དམངས་ཁྲོད་དུ་ཨ་ནི་ཉིན་དེ་ལ་ཡ་གནམ་གང་གི་ཉིན་དེ་ལ་ཡ་ཨ་ནི་ཕྱི་ནང་ཚང་མ་ཁ་བྱང་གི་གད་ཕྱིས་གཙང་མ་བྱས་བྱས། ད་སང་ཉིན་ལོ་གསར་པ་ཤར་གི་ཡོད་དུས་ད་ལོ་རྙིང་པའི་གི་མཐའ་མ་དེ་ཡིན་དུས་དེ་ཉིན་དེ་ཨ་ནི་ཆ་ཚང་བ་ཅིག་གཙང་མ་བཟོས་བྱས་ལོ་གསར་པ་ལ་ཡ་རྟེན་འབྲེལ་མཚོན་བྱེད་དུ་ཨ་ནི་སྡེར་ཁའི་རྫས་ད་གིན་སྔོན་ལ་ངས་ཞུས་པ་དེ་ཚོ་ཆ་ཚང་ཡ་ཨ་ནི་མཆོད་གཤོམ་ཐོག་ལ་སྒྲིག་གཤོམ་ལེགས་པར་བྱས་པའི་ཐོག་ནས་ཨ་ནི་སྐུ་ཐང་ལ་སྙན་ཤལ་བསྐྲུན་པ་དང་། ཐབ་ཚང་གི་རྩིག་ལྡེབས་ལ་ཨ་ནི་གྲོ་སོ་ཕྱེ་མར་གྱི་དཀར་ཐིག་དེ་ཚོ་ཡ་སེ་བསྐྲུན་པ། བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་རྣམ་པ་བརྒྱན་ཏེ་ཨ་ནི་ཆུ་སྣོད་ང་ཚོ་ཆུ་སྲང་དང་ཆུ་འཕེན་ས་ཆུ་ལེན་ས་དེ་ཚོ་ལ་ཡ་ཨ་ནི་ཁ་བཏགས་དཀྲིས་པ་དང་། སྒོ་དང་གདུང་ཁེབས་སྒེའུ་ཁུང་སོགས་ལ་ཨ་ནི་ཤམ་བུ་གསར་རྐྱང་རྒྱག་དགོས་པ། ད་ག་ནང་བཞིན་ཨ་ནི་ངག་རྒྱུན་ལ་ཡ་གནམ་གང་ལྷ་མོའི་སྐྲ་བཀྲུ་ཡིན་ཟེར་ནས་ཨ་ནི་གནམ་གང་ཉིན་དེ་བུད་མེད་ཚོས་མགོ་བོའི་སྐྲ་བཀྲུ་དགོས་པ་དང་། ད་ག་ནང་བཞིན་སྐྱེས་པ་ཚོས་ཨ་ནི་དགུ་ཐུག་ཉིན་ཨ་ནི་སྐྲ་བཀྲུས་ན་འགྲིག་གི་རེད། བྱས་ཙང་ད་ལོ་གསར་ལ་ཡ་གྲ་སྒྲིག་དང་སྒྲིག་གཤོམ་བྱེད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ནི་ཕྱེ་མར་དང་སྡེར་ཁ་ལུག་མགོ་དང་ལོ་ཕུད་འོ་དེ་ཚོ་རེད། དེའི་ནང་ནས་ཨ་ནི་ཕྱེ་མར་དང་སྡེར་ཁ་གཉིས་དེ་ཨ་ནི་ལོགས་ཀ་ལ་ཡ་རྣམ་པ་ཚོ་ལ་འགྲེལ་བཤད་ཞུས་ཡོད། དེ་མིན་ཨ་ནི་བུད་མེད་ཚོའི་ལུག་མགོ་དང་ལོ་ཕུད་གཉིས་ཨ་ནི་སྡེར་ཁའི་དུས་ལ་སྒྲིག་ཡས་དེ་ལོ་གསར་པ་དེའི་ནང་ལ་ཡ་ཨ་ནི་ཞིང་འབྲོག་གཉིས་ལ་ཡ་ཨ་ནི་ལོ་ལེགས་ཡག་པོ་ཡོང་བའི་མཚོན་དོན་དང་། ད་ག་ནང་བཞིན་ལོ་གསར་ཚེས་པ་1་གི་ཞོགས་པ་བཏང་ཡས་ཀྱི་ཨ་ནི་གྲོ་མ་འབྲས་སིལ་གྲ་སྒྲིག་བྱེད་དགོས་ཡོད་རེད། གྲོ་མ་འབྲས་སིལ་དེ་ཨ་ནི་ལོ་གསར་ཙམ་མ་ཡིན་པ་གཉེན་སྒྲིག་མཛད་སྒོ་ལ་སོགས་པ་རྟེན་འབྲེལ་གྱི་མཛད་སྒོ་གལ་ཆེ་ཚང་མ་ལ་ཡ་གྲོ་མ་འབྲས་སིལ་བཏང་བྱས། དེའི་རྒྱུ་མཚན་གཙོ་བོ་ནི་ཨ་ནི་བོད་མིའི་བསམ་པའི་ནང་ཚོན་མདོག་དཀར་པོ་ནི་བཀྲ་ཤིས་པའི་རྟགས་དང་རྟེན་འབྲེལ་མཚོན་པ་ལ་བརྟེན་ནས་ནི་བཀྲ་ཤིས་རྟེན་འབྲེལ་གྱི་མཚོན་རྟགས་ཡག་ཤོས་ཤིག་ཡིན་པ་དང་། ད་དུང་འབྲས་སིལ་གྱི་ནང་ལ་ཡ་ནི་གྲོ་མ་དང་རྒུན་འབྲུམ་བསྲེས་ནས་ཡོད་པས་ཨ་ནི་གྲོ་མ་ནི་ཁ་དྲོ་བའི་དོན་དང་། རྒུན་འབྲུམ་ནི་ཤིང་ཏོག་ནང་ནས་ཨ་ནི་རིགས་མཐོ་ཤོས་ཡག་ཤོས་ཡིན་པའི་སྟེང་གི་ཨ་ནི་མིང་གི་རྣམ་གྲངས་ལ་ཡང་རྒུན་འབྲུམ་དང་སྦྲང་རྩི། རོ་ལྡན་གྱི་ཨ་ནི་མིང་ཐོབ་པ་དེའི་ཐོག་ནས་ཨ་ནི་སྦྲང་རྩི་ལྟར་མངར་བའི་བསམ་དོན་ལྷུན་གྱིས་གྲུབ་པའི་མཚོན་དོན་དང་བཅས་ཨ་ནི་འདུག་བྱས་ནས་གྲོ་མ་འབྲས་སིལ་བཏང་གི་ཡོད་པ་དེ་འདི་འདྲ་རེད་ཤག་བྱས་ཙང་ད་རྣམ་པ་ལྷན་རྒྱས་ལ་ཨ་ནི་ལོ་གསར་མ་ཤར་གོང་གི་གྲ་སྒྲིག་ག་འདྲ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་གནམ་གང་ལ་ག་རེ་གནང་དགོས་ཀྱི་ཡོད་པ་ཚོ་མདོར་བསྡུས་བཤད་ན་འདི་འདྲ་ཞིག་ཡིན། རྗེས་སུ་ལེའུ་རྗེས་མ་དེ་ཚོ་ནང་ལ་ནི་མུ་མཐུད་ནས་ཨ་ནི་དགུ་ཐུག་གི་སྐོར་དང་། ད་ག་ནང་བཞིན་གྱི་ལོ་གསར་དངོས་གཞི་མཇུག་བསྡོམས་དེ་ཚོ་རིམ་པས་ཨ་ནི་ལེའུ་རྗེས་མ་ནང་ལ་ཞུ་གི་ཡིན། རྣམ་པ་ཚོས་ཐུགས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།